ང་ཚོ་མཆོད་རྟེན་ཡང་བསྐྱར་འགྲོ་ཡ་རེད། ལ་ཡི་གནས་མཆོག་ནི། ངེད་རྣམ་ཚོ་སྐོར་ར་ཡར་ཕེབས་སོང་། དེའི་རིང་ལ་ཡ་ཨ་ནི་ང་དང་ངའི་གཅུང་མོ་ཏོག་ཙམ་ཞལ་འདོན་སྐྱོར་བྱས་བསྡད་པ་ཡིན། མཆོད་རྟེན་དྷ་མེ་ཀ་དེ་ཡིན་པས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་ཡ་ཆོས་ཀྱི་འཁོར་ལོ་ཐོག་མ་བདེན་བཞིའི་ཆོས་འཁོར་གནང་ས་དེ་རེད་ཅེས་གསུང་གི་འདུག་བྱས་ཙང་གནས་མཆོག་ཝཱ་ར་ཎ་སི་དེ་ཡིན་པས་ན་གནས་ཆེན་བཞིའི་ནང་ནས་གཅིག་ཆགས་ཡོད་རེད། དེ་རིང་གི་བརྙན་ཐུང་འདི་ནང་ཡ་རི་ཛབ་དགོན་པའི་དྲུང་དེ་མཉམ་སྤྱོད་ཞུ་འདོད་བྱུང་། དེ་སྔོན་ད་ས་ཆ་དེ་ལ་ཡ་ཤ་བ་ཧ་ཅང་མང་པོ་ཡོད་ས་རེད། དེ་དུས་རྒྱལ་པོ་ཅིག་ཡོད་པ་བྱས་ཨ་ནི་རྔོན་པ་རྒྱག་བྱས་ཤ་བ་ཚོ་ཉིན་རེ་ཉིན་རེ་སྟོངས་འགྲོ་གི་ཡོད་ས་རེད་བ། ཨ་ནི་དེ་དུས་རི་དྭགས་དགོན་པའི་རྒྱལ་པོའི་རྩར་བཅར་བྱས་ཨ་ནི་སྐུ་མཁྱེན་ད་རྔོན་པ་མ་རྒྱག་རོགས། ཨ་ནི་ཤ་བ་ཚོ་ཉིན་ལྟར་རེ་བཞིན་རྒྱལ་པོའི་རྩར་ཡ་ཨ་ནི་རེས་མོས་བྱས་བྱས་བཅར་གྱི་ཡིན་ཟེར་བྱས་ཁས་ལེན་བྱས་འདུག་དེ་ཡ་རྒྱལ་པོས་ཀྱིས་འགྲིག་གི་རེད་ཟེར་བྱས་ངོས་ལེན་གནང་། དེ་ནས་ཉིན་མོ་གཅིག་ད་ཤ་བ་ཡུ་མོ་གཅིག་གིས་རེས་མོས་ཡིན་ཞིང་ཁོ་རང་ཡ་མངལ་འཁོར་ཡོད་ས་རེད། བྱས་ཙང་རི་དྭགས་དགོན་པའི་རྩར་བཅར་བྱས་ད་རེས་ཀྱི་རེས་མོས་དེ་ངའི་རེད་མ་གཞི་ངའི་སྤུ་གུའི་མ་རེད། ཨ་ནི་ངའི་ཚབ་ཡ་གཞན་པ་ཞིག་བཏང་ན་ཡོང་གི་རེད་པས་ཞེས་དྲིས་འདུག་དེ་ནས་ཤ་བ་མང་པོ་ཡ་འདུག་ཞེས་རེ་བ་ག་ཚོད་བཏོན་ནའི་ལས་རེད་སུ་གཅིག་ཁས་ལེན་མི་འདུག་མཐའ་མ་དེ་རི་དྭགས་དགོན་པ་ཁོ་རང་རྒྱལ་པོའི་རྩར་ཕྱིན་བྱས། རྒྱལ་པོས་ཧང་སང་སང་བྱས་བྱས་རང་སླེབས་དགོས་རྒྱུ་མཚན་ག་རེ་རེད་ཞེས་དྲིས་དུས། ཨ་ནི་རི་དྭགས་དགོན་པའི་གི་ཤ་བ་ཡུ་མོའི་གི་སྒྲུང་དེ་ཚོ་བཤད་འདུག་རྒྱལ་པོས་དངོས་གནས་རང་དུད་འགྲོ་ཅིག་ཡིན་ན་ལས་མི་ལ་བསམ་རྒྱ་ཆགས་འདུག་དེ་རིང་ནས་ད་ངས་རྔོན་པ་རྒྱག་གི་མེད་ལ། རང་ཚོ་ཤ་བ་ཚོ་ནས་རེས་མོས་བྱས་བྱས་སླེབས་འོང་མ་རེད། མ་ཟད་ང་རང་ཚོ་ལ་ཡ་ཨ་ནི་ས་ཆ་སྤྲད་ཀྱི་ཡིན་ཞེས་བྱས་བཀའ་གནང་འདུག་བྱས་ཙང་ད་ལྟའི་གི་ས་ཆ་ཨ་ནི་ས་རང་ན་བྱས་བྱས་འདུག་བྱས་རེད་གསུང་གི་འདུག་ད་ལྟའི་དགོན་པ་དེ་དགེ་ལུགས་ཀྱི་དགོན་པ་ཅིག་རེད་ཤག་ཨ་ནི་ཡོངས་གྲགས་ཡ་བོད་དགོན་པ་ཞེས་ཞུ་གི་འདུག་དེ་ཡིན་པས་ན་ད་ལྟ་མཆོད་རྟེན་གྱི་ལམ་ཕྱོགས་ལ་ཡ་འཁེལ་གྱི་འདུག་མ་ཟད་དགོན་པ་དེ་ནི་སྔོན་མ་བོད་རང་བཙན་མ་ཤོར་གོང་ནས་ཡོད་ཞེས་གསུང་གི་འདུག་ཡོན་ཏན་དང་པོ་སློབ་དཀའ་ལ། ཤེས་བཞིན་མེད་ན་ཉམས་པ་ལ། ཆུ་ཐིགས་བསགས་པའི་རྒྱན་འགའ་ཡང་། བོར་ན་ཅིག་ཅར་ཉིད་དུ་མཛེས།